རྣམ་དག་ཚུལ་ཁྲིམས་གསེར་གྱི་ས་གཞི་སྟེང་། ཏིང་འཛིན་པདྨའི་རི་གླིང་བཀོད་པས་མཛེས། ཤེས་རབ་ཀྱི་གཏེར་ནང་ཆོས་ཀུན་མཛད། ཐམས་ཅད་དོན་གཉིས་གྲུབ་ལ་ཕྱག་འཚལ་ལོ། བཀའ་གཏེར་ལུང་ཟིན་པའི་རིགས་རྣམ་པར་གྲོལ། རྡོ་རྗེ་དང་ཡེ་ཤེས་ཀྱི་ལམ་གསུམ་གྱི། རིས་མེད་བསྟན་འཛིན་ཡོན་ཏན་རྒྱ་མཚོ་སྟེ། བློ་གྲོས་མཐའ་ཡས་ཞབས་ལ་གསོལ་བ་འདེབས། ཀུན་གཞི་ཆོས་དབྱིངས་ཀྱི་ཕོ་བྲང་ནས། དུས་གསུམ་སངས་རྒྱས་ཀྱི་སྙིང་པོ་ཉིད། རང་སེམས་ཆོས་སྐུ་མངོན་སུམ་སྟོན་མཛད། རྩ་བའི་བླ་མའི་ཞབས་ལ་གུས་ཕྱག་འཚལ་ལོ། ལགས་སོ། ད་དེ་ཡང་བཤད་པར་བྱ་བའི་གཏམ་གྱི་བརྗོད་གཞི་དེ། འཇམ་མགོན་རིན་པོ་ཆེ་གི་བསྟན་པ་དང་། དེ་གི་བསྟན་པ་ལ་ཞུགས་པའི་གང་ཟག་ཐམས་ཅད་སྲུང་ཞིང་སྐྱོང་བའི་སྲུང་མ་གཙོ་བོ་རྗེ་བཙུན་ཡེ་ཤེས་མགོན་པོ་ཕྱག་དྲུག་པའི་སྐོར་དེ་ཞུ་ཡ་ཡིན། དེ་ནས་དེ་གི་ཕྱག་དྲུག་པའི་ངོ་སྤྲོད་དེ་ང་རང་གི་ད་ཞུ་ཡ་གི་ད་ཁུངས་དེ་གཙོ་བོ་དེ་ག་རེ་ཡིན་ཞུས་པ་ཡིན་ན། ཨ་ནི་མཁན་ཆེན་ཆེན་པོ་ཏཱ་ར་ནཱ་ཐ་གིས་མཛད་པའི་གི་སྙིང་རྗེ་ཡེ་ཤེས་མགོན་པོ་ཕྱག་དྲུག་པའི་ཆོས་སྐོར་ཇི་ལྟར་བྱུང་བའི་མཚམས་དངོས་གྲུབ་བདུད་རྩིའི་ཆར་འབེབས་ཞེས་པ་ཞིག་ཡོད་རེད། དེ་གི་དཔེ་ཆ་དེ་ཨ་ནི་ཤོག་ལྷེ་དགུ་དང་ཕྱེད་ཀ་མ་གཏོགས་ཡོད་མ་རེད། དེའི་ནང་ལ་ཕྱག་དྲུག་པའི་སྐོར་གྱི་ལོ་རྒྱུས་ཀྱི་ད་སྐོར་གྱི་ཆ་ཚང་བ་དོན་ཚང་མ་ཚང་བ་བྱས། དེ་ནི་གོ་བདེ་པོ་ཞེ་པོ་ཅིག་ཡོད་པ་བྱས། ད་གང་ལྟར་ཀྱང་ང་རང་ཚོ་ལྟ་བུ་ཞིག་ལ་ག་རེ་ཟེར་དགོས་རེད། ད་ཅིག་ཕྱག་དྲུག་པའི་སྐོར་ཧ་གོ་དགོས་བྱུང་ན། ཨ་ནི་དེ་ཅིག་གཟིགས་ཐུབ་པ་ཡིན་ན། དེ་དཔེ་མི་སྲིད་ཀྱི་ད་ང་རང་ཚོ་རང་སེམས་གོ་ཐུབ་ཡ། དེ་ནི་རང་སེམས་ཅིག་གི་མང་པོ་དཔེ་ཆ་མང་པོ་ཀློག་མ་དགོས་ཡ། ད་དཔེ་སྟབས་བདེ་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་དེ་ག་རེ་རེད་ཟེར་ན། ཕྱག་དྲུག་པ་དེ་ད་ང་རང་ཚོ་འཇམ་མགོན་རིན་པོ་ཆེ་གི་བསྟན་པ་ལ་ཞུགས་པའི་གང་ཟག་ཅིག་ཡིན་ཙང་། ཨ་ནི་དེ་གི་སྲུང་མ་གཙོ་བོ་དེ་ང་རང་ཚོ་ཧ་གོ་དགོས་གལ་ཆེན་པོ་རེད་ལ། ཨ་ནི་མི་གཞན་ལ་ཡང་ངོ་སྤྲོད་བྱེད་དགོས་བྱུང་ན། ད་དེ་གི་ཐོག་ནས་བྱེད་ཐུབ་པ་ཡིན་ན་དཔེ་མི་སྲིད་ཀྱི་ཨ་ནི་ང་རང་ཚོ་ན་དཔེ་ད་ཕྱོགས་གང་ས་ལ་ཐོག་ནས་ཨ་ནི་དཔེ་མི་སྲིད་ཀྱི་ད་དགེ་མཚན་ཆེན་པོ་ཞིག་ཡོད་པ་ང་རང་གིས་མཐོང་གི་འདུག་ད་དེ་འདྲ་ཡིན་ཙང་དེ་ནི་མཁན་ཆེན་ཆེན་པོ་ཏཱ་ར་ནཱ་ཐ་ཞུས་པ་ཡིན་ན། དེ་ནི་ཁོང་ལྟ་བུ་ཡིན་ན་ད་སྤྱིར་བཏང་གི་མཁས་པ་ཆེན་པོ་ཞིག་ཡིན་པ་བྱས། དེ་ནི་འཇམ་མགོན་བློ་གྲོས་མཐའ་ཡས་ཀྱིས་ད་ཕྱག་དྲུག་པ་གི་སྐོར་གྱི་དེ་ཚོ་ཁུངས་གཏུགས་ས་ཟེར་བ་མ་རེད། དེ་ཡིག་ཆ་ཡོད་ན་མེད་ན་ཅིག་ད་མཁན་ཆེན་ཆེན་པོ་ཏཱ་ར་ནཱ་ཐ་ཆགས་ཀྱི་ཡོད་རེད། ད་དེ་ང་ཚོ་ཚང་མ་མགོན་སྒྲུབ་ཚོགས་ཀྱི་ཡོད་པ་ཡིན་ཙང་ད་ཚང་མ་གིས་མཁྱེན་གྱི་རེད། ད་དེ་འདྲ་ཡིན་ཙང་ཨ་ནི་དེ་མང་པོ་ཞུས་མེད། ད་ཐད་ཀར་ཞུས་པ་ཡིན་ན། རྗེ་བཙུན་ཡེ་ཤེས་ཀྱི་མགོན་པོ་ཕྱག་དྲུག་པ་དེ་ཁོ་རང་སྲུང་མ་ག་འདྲ་སེ་ཆགས་པ་རེད་ཟེར་ཞུས་པ་ཡིན་ན། དང་པོ་སེམས་ལ་ང་ཚོ་ག་རེ་དགོས་རེད་ཟེར་ན། སྤྱན་རས་གཟིགས་ཧ་གོ་གི་ཡོད་རེད། སྤྱན་རས་གཟིགས་དེ་ཁོ་རང་ཨ་ནི་ས་དང་པོ་ནས་བྱས་10་པ་བར་དུ་སླེབས་པ་རེད། ས་10་པ་བར་སླེབས་ཕེབས་དུས་སྐབས་སུ་ཁོང་ཨ་ནི་དངོས་གནས་ཀྱི་ན་ད་སངས་རྒྱས་འགྲོ་ཡོད་རེད། ཡིན་ན་ཡང་སངས་རྒྱས་ཡ་དེ་ཏོག་ཙམ་མཚམས་བཞག་བཞག་པ་རེད། ག་རེ་ཟེར་ན་ཁོང་གི་ཐུགས་ལ་གློ་བུར་དུ་འགྱུར་བ་ཞིག་བྱུང་འདུག་བ། ག་རེ་འགྱུར་བ་བྱུང་འདུག་ཟེར་ན། ཁོང་དང་པོར་ཁོང་གི་ཐུགས་ལ་ཨ་ནི་ང་རང་དང་པོ་ཨ་ནི་སངས་རྒྱས། དེ་ནས་གཞན་ནས་ཨ་ནི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་བཀོད་ཀྱི་ཡིན་བསམ་ནས་ཐུགས་བཞེད་བྱོས་ར། དེ་ལ་འགྱུར་བ་ཐེབས་བྱས། ད་དང་པོ་སེམས་ཅན་ཐམས་ཅད་སངས་རྒྱས་པ་བྱས། དེ་ནས་གཉིས་པ་དེ་ལ་གཞན་ནས་ང་རང་སངས་རྒྱས་ཀྱི་ཡིན་བསམ་པའི་དེ་འདྲའི་གི་ཐུགས་བཞེད་དེ་གློ་བུར་དུ་བྱུང་བ་ལ་བརྟེན་བྱས། དེ་ནས་ཁོང་གིས་དཔེ་མི་སྲིད་ཀྱི་སེམས་ཅན་གྱི་དོན་དཔག་ཏུ་མེད་པ་མཛད་དེ་སྐབས་སུ་དེ་ནས། ཉི་མ་གཅིག་སྤྱན་རས་གཟིགས་ཀྱི་ཐུགས་ཀ་ནས་མཐིང་ནག་གི་ཁ་དོག་ཅན་གྱི་ཧཱུྃ་ཡིག་ཅིག་བྱུང་བ་རེད། ཧཱུྃ་ཡིག་དེ་དེ་ནི་ཡེ་ཤེས་ཀྱི་མགོན་པོ་ཕྱག་དྲུག་པ་འོ་གྱུར་བསྡད་པ་འོ་དེ་འདྲ་ཅིག་རེད། དེ་ནི་ཡེ་ཤེས་ཀྱི་མགོན་པོ་ཕྱག་དྲུག་པ་ཟེར་དེ་སྤྱིར་བཏང་གི་བྱུང་བ་རེད། དེ་ནི་ང་རང་ཚོ་ད་འཛམ་བུ་གླིང་ལ་ཕྱག་དྲུག་པ་ཟེར་དེ་ཧ་གོ་ཡ་དང་དེའི་གི་སྲུང་མ་བསྟེན་ཡ་དང་དེའི་གི་ཆོས་སྐོར་བྱུང་བ་དེ་དང་པོ་མི་དེ་སུ་རེད་ལབ་ཡིན་ན། རྒྱ་གར་གྱི་མཁས་གྲུབ་ཆེན་པོ་ཤ་བ་རི་ཟེར་ཆགས་དགོས་རེད། ཁོང་གིས་རྡོ་རྗེ་གདན་གྱི་གནས་དུར་ཁྲོད་བསིལ་བ་ཚལ་ཞེས་པ་དེ་ལ་མཚམས་ལ་བཞུགས་པའི་གནས་སྐབས་སུ་ལ་ཞོགས་པ་གཅིག་ལ་དེ་ནས་སྒྲ་ཆེན་པོ་ཅིག་ཕྱི་ལོགས་ནས་གྲགས་ཡོང་བའི་སྐབས་སུ་ཕྱི་ལོགས་ལ་ཧོབ་དེ་ཁ་ཅིག་ཕེབས་པའི་སྐབས་སུ་ཕྱག་དྲུག་པ་ཞལ་མངོན་སུམ་དུ་སྟོན་བྱས། ཕྱག་དྲུག་པ་གི་སྒྲུབ་པའི་གི་ཐབས་ཆོས་སྐོར་ཡོད་ར། དེ་ཚོ་ཚང་མ་ཤ་བ་རི་པ་ལ་གནང་བ་འོ་དེ་འདྲ་རེད། དེ་ནས་བཟུང་སྟེ་ཡེ་ཤེས་ཀྱི་མགོན་པོ་ཕྱག་དྲུག་པ་ཟེར་ཡ་དེ་ད་དེ་གི་ཆོས་སྐོར་དེ་འཛམ་བུ་གླིང་ལ་ད་ཐོག་མར་ང་རང་ཚོ་གདུལ་བྱ་ཐུན་མོང་གི་སྣང་བ་ལ་བྱུང་བསྡད་པ་དེ་འོ་དེ་འདྲ་རེད་ཤག་དེ་ནས་གཉིས་པ་དེ་བོད་ལ་ད་དེ་ག་འདྲ་བྱུང་བ་རེད་ཟེར་བས་ན། ཨ་ནི་བོད་ནས་རྒྱ་གར་ལ་ཕེབས་མཁན་གྱི་བླ་མ་མ་འདྲ་བ་བཞི་ཅིག་བྱུང་ཤག་ཁོ་ཚོ་སོ་སོ་སོ་ལ་ཕྱག་དྲུག་གི་སྐོར་གྱི་ཆོས་སྐོར་རེ་རེ་ཅིག་བྱུང་འདུག་ཡིན་ན་ཡང་དེ་བཞི་ནང་ནས་གསུམ་དེ་ད་ལྟ་ཆ་ལ་ཡོད་མ་རེད་ཟེར་ནས་གསུང་གི་འདུག་ད་དེའི་ནང་ནས་གཅིག་རང་ལྷག་བསྡད་པ་དེ་ད་ལྟ་མཁན་ཆེན་ཆེན་པོ་ཏཱ་ར་ནཱ་ཐ་གིས་དེ་གི་ཕྱག་དྲུག་པའི་གི་ད་རྣམ་ཐར་ཟེར་དགོས་རེད། བྱུང་བ་ཟེར་དགོས་རེད། དེའི་ནང་ལ་ག་རེ་གསུངས་འདུག་ཟེར་ན། མགོན་པོ་འདི་ཡི་ཆོས་སྐོར་རྒྱས་ཤིང་ཟབ་ཅིང་སྤྱོད་ལས་དང་བྲལ་བར་བྱིན་རླབས་ཀྱི་གཟི་བརྗིད་འགྲན་ཟླ་མེད་ཅིང་ས་སྟེང་ཐམས་ཅད་དུ་ཕྲིན་ལས་ཀྱི་དཔལ་འབྱོར་རྒྱས་པ་ནི་མཁས་གྲུབ་ཆེན་པོའི་རྣམ་འགྱུར་ལུགས་འདི་ཁོ་ན་ཡིན་ནོ། འོ་དེ་འདྲ་གསུངས་ཤག་དེ་འདྲ་ཡིན་ཙང་མཁས་གྲུབ་ཆེན་པོ་རྣམ་འགྱུར་གྱིས་ཁོང་རྒྱ་གར་ལ་ཕེབས་རྗེས་ཕྱག་དྲུག་པ་དེ་སུ་ས་ནས་ཁོང་གིས་ཞུས་པ་རེད་ཞུས་པས་ན། ང་རང་ཚོ་གི་ད་ལྟ་ མར་པ་ལ་བླ་མ་གཉིས་ཡོད་རེད་བ། ནཱ་རོ་པ་དང་མཻ་ཏྲི་པ་ཟེར་གཉིས་ཡོད་རེད་བ། མཻ་ཏྲི་པ་གི་སྐུ་མདུན་ནས་ཨ་ནི་ཁོང་གིས་ཕྱག་དྲུག་པའི་གི་སྐོར་དེ་ཞུས་པ་འོ་དེ་འདྲ་ཅིག་རེད་ཤག་དེ་གི་ག་འདྲ་ཅིག་ཡོང་ཟེར་ན། ཁོང་ཨ་ནི་ཚུར་བོད་ལ་ཕེབས་རན་པ་དེ་ལ་དེ་ནས་མཻ་ཏྲི་པ་ལ་ཞུས་བྱས། ད་བོད་ལ་ཨ་ནི་ཞེ་དྲག་གི་དཔལ་འབྱོར་ཞེ་དྲག་ཡོད་མ་རེད། དེ་འདྲ་ཡིན་ཙང་ཨ་ནི་དཔལ་འབྱོར་ཆེན་པོ་དེ་འདྲ་བྱ་ཡ་གི་ཆོས་འབྱུང་གནང་རོགས་གྱིས་ཟེར་གྱི་འདུག་དེ་ནས་མཉམ་མཛད་ཀྱི་ཡེ་ཤེས་མགོན་པོ་ཕྱག་དྲུག་པ་དེ་ཨ་ནི་དཔེ་མི་སྲིད་ཀྱི་ཟབ་པོ་ཡོད་རེད། འོ་དེ་འདྲ་ཅིག་ནས་ནི་ཁོང་གིས་དེ་འདྲ་ཚུར་བྱུང་པ་ཅིག་འོ་དེ་འདྲ་ཅིག་རེད་ཤག་དེ་ནས་ད་ད་ལྟའི་གི་ཆ་ལ་མཉམ་མཛད་ཡེ་ཤེས་ཀྱི་མགོན་པོ་ཕྱག་དྲུག་པ་གི་ཆོས་སྐོར་ཅིག་ཡོད་རེད་བ། ཆོས་དེ་སྤྱིར་བཏང་ཆོས་ཀྱི་རྣམ་གྲངས་མང་པོ་ཞིག་འདུག་དེའི་ནང་ནས་ཚུར་བསྡུས་པ་ཡིན་ན་གཉིས་ནང་ལ་འདུ་གི་འདུག་གཉིས་ནི་ག་རེ་ཟེར་ན་ཞུས་པ་ཡིན་ན། དྲག་པོ་མཐུ་སྒྲུབ་དང་ཞི་བ་ནུས་སྒྲུབ་ཟེར། དྲག་པོ་མཐུ་སྒྲུབ་ལབ་པ་ཡིན་ན་ང་རང་ཚོ་ཨ་ནི་ནམ་རྒྱུན་ང་ཚོ་གི་ད་ཡེ་ཤེས་ཀྱི་མགོན་པོ་ཕྱག་དྲུག་པ་མཐིང་ནག་ཅིག་ཡོད་རེད་བ། ད་དཔེ་མདོག་ནག་པོ་ཡོད། འོ་དེ་ཡིན་པ་བྱས། དེ་ནས་ཞི་བ་ནུས་སྒྲུབ་ཟེར་ཏེ་ང་རང་ཚོ་ནམ་རྒྱུན་ཡོངས་གྲགས་ལ་མགོན་དཀར་ཟེར་བ། མགོན་དཀར་ཡིད་བཞིན་ནོར་བུ་ཞུ་གི་ཡོད། འོ་དེ་གཉིས་དེ་འོ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་ནས་ད་དེང་སང་ང་རང་ཚོ་གི་སྤྱིར་བཏང་གི་ཕྱག་དྲུག་པའི་གི་ང་ཚོ་ཞལ་ཐང་དེ་ང་ཚོ་གི་ད་མང་པོ་བླུག་གི་ཡོད་ར། ད་བླུག་དུས་སྐབས་སུ་དེ་ནི་ཕྱག་དྲུག་པ་གི་མ་འདྲ་བ་དེ་ཚོ་མང་པོ་ཡོད་ར། ཕྱག་དྲུག་ཡིན་པ་གང་ཞིག་ལ་ཕྱག་དྲུག་པའི་སྐུ་ཡི་རྣམ་པ་མ་འདྲ་མ་འདྲ་བ་ཡོད་ར། དེ་ལྷག་པར་དུ་རི་བོ་དགེ་ལྡན་པའི་ནང་ནས་སྲུང་མ་གཙོ་བོ་ཕྱག་དྲུག་པ་ཆགས་ཀྱི་ཡོད་རེད། ཡིན་ན་ཡང་ད་ང་རང་ཚོ་བོད་ཟླ་དུ་བ་ཅིག་ཐང་ཀ་བླུགས་པ་ཡིན་ན། བླུག་དུས་སྐབས་སུ་ཅིག་དེ་ཚོ་ཡང་ང་ཚོ་རང་ལུགས་ཀྱི་ཡང་ཕྱག་དྲུག་པ་གི་ཐང་ཀ་དེ་ག་འདྲའི་ཟིན་ཡོད་པ་དང་། གཞན་གྱི་ཐང་ཀ་དེ་ཚོ་ག་འདྲའི་ཡོད་པ་དེ་ཡང་ཧ་གོ་གལ་ཆེན་པོ་ཡིན་ཙང་། དེ་ནང་ནས་ད་ཕྱག་དྲུག་པ་སྤྱིར་བཏང་གི་ཕྱག་དྲུག་ཡོད་པ་དང་། ཕྱག་ལག་ནང་ག་རེ་བསྣམས་ཡོད་མེད་དེ་ཚོ་ཕལ་ཆེར་འདྲ་བོ་འདྲ་བོ་ཡོད་རེད། ཡིན་ན་ཡང་དེ་ནང་ད་ང་རང་ཚོ་ཧོབ་སྟེ་བལྟས་པ་ཡིན་ན། རང་སང་ཧ་གོ་ཡས་ཀྱི་མ་འདྲ་བ་ཁྱད་པར་གཅིག་ཡོད་རེད། དེ་གཅིག་ག་རེ་རེད་ཟེར་ན་གཙོ་བོ་དེ་ཞབས་གཉིས་དེ་རེད། ང་རང་ཚོ་གི་ཕྱག་དྲུག་པ་དེ་ག་རེ་རེད་ཟེར་ན་ཞབས་གཉིས་དེ་ཐད་ཀར་ཡ་ད་ཤི་ཏ་ལ་འོ་ར་ཤི་ཏ་དེ་འདྲའི་བཞུགས་བསྡད་པ་དེ་རེད། དེ་གཞན་གྱི་ཕྱག་དྲུག་པ་དེ་ཚོ་ཏོག་ཙམ་ཞབས་གཡས་པ་ལ་ཏོག་ཙམ་མགོ་སྒུར་བྱས། ཨ་ནི་ཞབས་གཡོན་པ་ལ་ཏོག་ཙམ་ཕར་བརྐྱངས་བཞག་འོ་དེ་འདྲ་ཅིག་ཡོད་རེད། དེ་ཚོ་ངས་བསམ་པས་ན་དེ་མཁྱེན་ཡ་དེ་དཔེ་གལ་ཆེན་པོ་རེད་འདུག་ཟེར། འོ་དེ་འདྲ་དྲན་གྱི་འདུག་དེ་འདྲ་ཡིན་ཙང་ད་དེ་རིང་ཨ་ནི་དུས་ཚོད་ཞེ་དྲག་མི་འདུག་ང་རང་ངོས་ནས་ད་ཆོས་བཤད་བྱེད་ཡ་དེ་ག་ཚོད་ཨ་ནི་མཚམས་བཞག་ཡིན། དེ་གོང་དུ་ཞུས་པ་ནང་བཞིན་གྱི་ཕྱག་དྲུག་པའི་སྐོར་ལ་ལོ་རྒྱུས་དེ་ད་ཅིག་ང་རང་ཚོ་དེང་སང་དུས་ཚོད་ལ་དཔེ་སོ་སོ་ལ་ཡིན་ན་ཡང་ཅིག་གོ་བདེ་བོ། དེ་ནི་ཆོས་ལས་ཁ་ཤས་ཀློག་ན་རང་སང་ཧ་གོ་འགྲོ་ཡ། དེ་ནི་མི་གཞན་པ་ལ་བཤད་ན་ཡང་ཅིག་རང་སང་ཅིག་གི་ག་རེ་ཟེར་བ་ད་མི་གི་ཕར་ཕྱོགས་དེ་རང་སང་མགོ་ཚུགས་ཐུབ་ཡ། དེ་ནི་རང་སང་སེམས་ལ་ངེས་ཐུབ་ཡ། འོ་དེ་འདྲས་ཅིག་དགོས་ཀྱི་ཡོད་རེད་བ། ད་དེ་འདྲས་ཅིག་དགོས་ཀྱི་ཡོད་ན། ད་ལྟ་ཀུན་མཁྱེན་ཆེན་པོ་ཏཱ་ར་ནཱ་ཐ་གིས་མཛད་པའི་གི་དངོས་གྲུབ་བདུད་རྩིའི་ཆར་འབེབས་ཟེར་བ་ཁྱེད་རྣམ་པ་གིས་གཟིགས་ཐུབ་པ་ཡིན་ན་དེ་དཔེ་མི་སྲིད་ཡག་པོ་ཞེ་དྲག་རེད་ཤག་འོ་ད་ག་ཚོད་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། བླ་མ་མགོན་པོ་དབྱེར་མེད་ལ་བདག་ནི་གུས་པས་སྐྱབས་སུ་མཆི། བདག་གིས་སེམས་ཅན་ཐམས་ཅད་ཀྱི། ཉོན་མོངས་མ་ལུས་སེལ་བར་ཤོག་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་